ད་ལྟ་ངས་ད་ལྟ་ཅིག་ག་རེ་ལབ་ཡིན་ལབ་ན་དེ་དབུ་མའི་ལམ་སྒང་ལ་ཅིག་ལབ་ཡིན་ར། དབུ་མའི་ལམ་ལབ་ཡ་དེ་ད་འགོ་བཙུགས་ཡ་དེ་ག་ལབ་པ་རེད། སྔོན་མ་ཏེང་ཞའོ་ཕིང་གིས་དེ་རྒྱ་ལོ་དོན་གྲུབ་ལ་ད་རྒྱ་ལོ་དོན་གྲུབ་དེ་དུས་ཧོང་ཀོང་ལ་བསྡད་དེ་འདུག་དེ་དུས་སྐབས་ལ་ནི་ཏེང་ཞའོ་ཕིང་གིས་ད་རྒྱ་ལོ་དོན་གྲུབ་ཁོ་སྐད་བཏང་བྱས། རྒྱ་ནག་ལ་སྐད་བཏང་བྱས་ནི་ཁོ་ལ་ད་ག་ལབ་དགོས་རེད། རང་བཙན་སྐད་ཆ་མ་བཤད་ན་ཨ་ནི་གཞན་པ་ལམ་ཁ་ཚང་མ་ད་ཨོ་པན་རེད་རོ་ལབ་འདུག་དེ་འདྲ་ཡིན་དུས་ད་འདི་ནི་ཨ་ནི་འདི་ལབ་བྱས་ནི་རྒྱ་ལོ་དོན་གྲུབ་དེ་ད་དེ་དུས་སྐབས་ཀྱི་ག་ལབ་དགོས་རེད། ད་སྐུ་ཚབ་འདྲ་བོ་ཅིག་རེད། ད་ཁོ་རྒྱ་བོད་གཉིས་བར་ལ་ད་ཅིག་སྐད་ཆ་བཤད་མཁན་ཡོད་ར། ད་མེན་ཁོ་འགྲོ་རེད། ད་མི་ཌི་ཨེ་ཊར་ནི་ཁོ་གིས་ད་དེ་དུས་མ་བཙན་བྱོལ་གཞུང་ལ་འགྲོ་ནས་དེ་དུས་རྒྱལ་བ་རིན་པོ་ཆེ་དང་ད་བོད་གཞུང་ལ་ལབ་བྱས་དེ་འདྲས་ཀྱི་ད་རང་བཙན་མ་ལབ་ན་ཨ་ནི་ང་ཚོ་ལམ་ཁ་གཞན་པ་ཐབས་ཤེས་གཞན་པ་མང་པོ་འདུག་ཐབས་ཤེས་གཞན་པ་ག་རེ་ཡིན་ན་ཁོང་ཚོ་གི་ལམ་ཁ་ཡོད་རེད་ལབ་ནས་ཨེ་འདྲས་ལབ་ཀྱི་འདུག་ལབ། ད་ཁོ་མར་འགྲོ་རོགས། ད་ད་ལྟ་ལྟར་ན་དེ་ཚང་མ་རྒྱ་མི་གིས་མགོ་སྐོར་བཏང་འདུག་ཨ། ཡག་པོ་བཏང་ན་ད། གང་ཅི་ལབ་ན་ད་ལྟ་རྒྱ་མི་གིས་ཏེང་ཞའོ་ཕིང་གིས་དེ་འདྲའི་ལབ་རྒྱུ་ཁོ་རང་ཡོད་མ་རེད་ལབ་ནས་ལབ་ཁོ་རང་ཡོད་མ་རེད་ལབ་ནས་ཁོ་ཚོས་ཁས་ཁོ་རང་ལེན་མི་འདུག་ཨ། ད་ག་ལབ་ན་ང་ཚོ་རང་བཙན་མ་ཤོར་སྔོན་ནས་མགོ་སྐོར་མང་པོ་དཔེ་ཐེབས་ཡོད་རེད་རྒྱ་མི་བ་ལ། རང་བཙན་ཤོར་ཚར་ནས་མགོ་སྐོར་ཐེབས་ཡོད་རེད། ད་ལྟ་ཡིན་ན་མགོ་སྐོར་ཐེབས་བསྡད་ཡོད་རེད་ད། ད་མགོ་སྐོར་ག་ཅི་ཐེབས་ཀྱི་ཡོད་རེད་ལབ་ན། མགོ་སྐོར་ཐེབས་ཡས་ཀྱི་རྒྱུ་མཚན་འདི་ག་རེ་ལབ་ན། ང་ཚོ་སོབ་ས་དྲར་ད་དྲང་པོ་བཤད། ང་ཚོ་ག་དུས་ཡིན་ན་ང་ཚོ་གི་འདི་ཨེ་པྲོ་ཆི་ཡོད་ར། འདི་སོབ་རེད་ད། སོབ་in the sense ངས་འདི་ལབ་ཀྱི་ཡོད་མ་རེད་ད། ཡང་ཕར་འགྲོ་ཅིག་མི་བསད་མེ་མདའ་གཞུ་ག་ལབ་དགོས་རེད་ད། དམག་རྒྱབ་འདི་གས་ཤེས་ཀྱི་ཡོད་མ་རེད་ད། སོབ་ཁོ་རང་སི་ཊེན་ཌི་ཁོ་རང་སོབ་རེད་ལ། སི་ཊེན་ཌི་ཡོད་ར་ད། སོ་སོ་གི་སི་ཊེན་ཌི་འདི་སོབ་རེད་ད། འདི་སི་ཊེན་ཌི་འདི་སོབ་ཡོད་རྒྱ་མི་གིས་ཧ་གོ་གི་ཡོད་རེད། འདི་ཧ་གོ་ནས་ཨ་ནི་ཁོང་ཚོ་གིས་ང་ཚོ་ལ་མགོ་སྐོར་བཏང་བྱས་པ་ད། ད་དུང་སི་ཊེན་ཌི་འདི་ད་དུང་མ་སོབ་ཚར་བཟོ་གི་ཡོད་རེད་ད། ད་ཅོར་ཅོར་མ། སོ་དེ་འདྲ་ཡིན་དུས་ད། ག་ལབ་དགོས་རེད་ད། ད་ད་ལྟ་ང་ཚོ་ག་རེ་ལབ་ན་ད། དབུ་མའི་ལམ་གྱི་སྐད་ཆ་བཤད་ནས་ད། འདི་རྗེས་ལ་དབུ་མའི་ལམ་གྱི་སྐད་ཆ་བཤད་རོགས་ད། དབུ་མའི་ལམ་གྱི་སྐད་ཆ་བཤད་དུས་ཙམ་པ་ད། སྐད་ཆ་ཚར་ག་ཚད་མང་པོ་ཌའི་ལོག་བྱེད་ད། I mean བདུན་བརྒྱད་བྱེད་རོགས། མང་ཆེ་ད་2008ཀྱི་བོད་ནང་ལ་ག་ལབ་དགོས་རེད་ད། རྒྱ་མི་ལ་སྐད་རྒྱག་དུས་ཙམ་པ་འདི་གི་རྗེས་ལ་ཡང་ཌའི་ལོག་བྱེད་འགོ་བཙུགས་ར་ད། ཨིན་ཊར་ནེ་ཤ་ནལ་གི་པྲེ་ཤར་སླེབས་རེད། དེ་འདྲ་བྱས་ནས། འདི་འདྲ་ཡིན་དུས་ཙམ་པ་ད། ཡིན་ན་ཡང་ཁོང་ཚོ་གི་ཌའི་ལོག་བྱེད་ར། ཡིན་ནའི་ཌའི་ལོག་བྱེད་མཁན་མི་དེ་ཚོ་ཚང་མ་གཞུང་གི་མི་མ་རེད། རྒྱ་ནག་གཞུང་གི་མི་མ་རེད་ད། ད་ག་ཅིག་ཡོད་ར། པ་རའི་ཝེ་ཊི་པར་ཊི་ཡིན་དུས་ཡ། ཧ་ཡར་བྱེད་ཆོག་འདུག་ཡ། དེ་འདྲས་རེད། མ་གཞི་ཁོང་ཚོ་ལ་སྐད་ཆ་བཤད་ནས་ཁོང་ཚོ་གི་ཅིག་ཡར་སྒང་ལ་སླེབས་ཡ་གང་ཡོད་མ་རེད་ད། སྐད་ཆ་འདི་དེ་རང་ཊེ་བལ་སྒང་ལ་བསྡད་དེ་རེད། མ་གཞི་འདི་གི་རྗེས་ལ་ནེག་སི་ལེ་ཝལ་ལ་ཅིག་ཡོད་ར་ད། ད་དེ་རིང་སྐད་ཆ་འདི་བཤད་ནས་ད་ཐག་དེ་ཆོད་ད། ད་འདི་གི་རྗེས་ལ་ང་ཚོ་འདི་མུ་མཐུད་ནས་ཅིག་འདི་ཡོད་མ་རེད་ད། ག་སྐད་ཆ་ཚང་མ་ག་རེ་བཤད་ཉན། ཨ་ནི་ཁོང་ཚོ་ལ་འདི་སྐུ་ཚབ་གཉིས་དེ་ལ། རྒྱ་རི་བློ་གྲོས་དང་སྐལ་བཟང་རྒྱ་རི་ལགས་ཁོང་ཚོ་རྣམ་པ་ལ་གནས་སྐོར་འདྲ་བོ་ཁྲིད། ཧོ་ཊེལ་རྫིག་པོ་ལ་བཞག་ཁ་ལག་ཞིམ་པོ་སྤྲད་ར། ཊ੍ރིཊ་མེན་ཊི་དཔེ་ཡག་པོ་བྱེད་ཀྱི་ར། ད་ཁོང་ཚོ་གཉིས་དགའ་ཐག་ཆོད་ར། ཨ་ནི་འདི་ག་ལ་ཁོང་ཚོ་གཉིས་ག་ལབ་དགོས་རེད་ད། ཌའི་རེག་རྒྱ་གར་ལ་མར་སླེབས་དུས་ཙམ་པ་ཁོང་ཚོ་གཉིས་ཌའི་རེག་སྐུ་སྒེར་ལ་འགྲོ་ཤེས་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚེ་བཅར་སྐུ་སྒེར་ལ། བོད་གཞུང་དང་བོད་ཀྱི་བཀའ་ཤག་ལ་བཅས་ཧ་གོ་གི་ཡོད་མ་རེད་ད། བཀའ་ཤག་དང་སྤྱི་འཐུས་ལ་བཅས་ཧ་གོ་མ་རེད། ག་རེ་ཆགས་ཡིན་པ། ཁོང་ཚོ་གཉིས་ཌའི་རེག་འགྲོ། བོད་གཞུང་དང་ག་ལབ་དགོས་རེད། འདི་སྐུ་སྒེར་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ནིའུ་སི་ཚང་མ་བཤད་ཀྱི་ཡོད་རེད་ད། ད་འདི་ཚང་མ་འདི་རེད་ད། སི་ཀི་རེཊ་རེད་ད། ར། འདི་ཚོ་ཚང་མ་ག་རེ་ཆགས་པ་དེ་སྤྱི་འཐུས་ཀྱིས་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཡ། སྤྱི་འཐུས་ནི་བའི་པཱས་བྱས་འགྲོ་ཡ་དེ་ད་རྦད་ཁོ་རང་ད་དམངས་གཙོ་གི་རྩ་ཁྲིམས་དང་འགལ་རེད་ད། མ་རེད། སྤྱི་འཐུས་འདི་མི་མང་གི་རི་པི་རི་ཛེན་ཊེ་ཊིབ་རེད་ད། སྤྱི་འཐུས་ཀྱིས་ཧ་མ་གོ་ན་རེད་ད། འདི་གནས་ཚུལ་ག་རེ་ཆགས་ཡིན་པ། ང་ཚོ་དམངས་གཙོ་ག་ལབ་དགོས་རེད་ད། དམངས་གཙོ་ལེན་དམངས་གཙོ་ཅིག་ཞེ་པོ་ཅིག་དམངས་གཙོ་ཡིན་ལབ་ཡ་དེ་ཚང་མ་ད་ཆོ་མེད་ཆོར་འདུག་ཡ་བསམ་བཏང་དང་། ད་གང་ལྟར་ར། རྒྱ་མི་གིས་དེ་འདྲའི་མགོ་སྐོར་མང་པོ་དཔེ་བཏང་ར། ཨ་ནི་ག་ལབ་དགོས་རེད། ད་དབུ་མའི་ལམ་འདི་གི་ད་ག་ལབ་དགོས་རེད། ཅིག་དབུ་མའི་ལམ་སྒང་ལ་མར་བབས་ར་ད། དབུ་མའི་ལམ་སྒང་ལ་མར་བབས་ནི། ཨ་ནི་ད་ལྟ་མི་ལོ་ད་ལོ་40 50འགྲོ་གི་རེད་ད། དབུ་མའི་ལམ་རྩོད་ནི། ཡིན་ན་ཡང་ད་2008ཀྱི་རྗེས་ལ་སྐད་ཆ་དེ་བཤད་རེད། ཨ་ནི་འདི་གི་རྗེས་ལ་རྒྱ་མི་གིས་ད་དབུ་མའི་ལམ་ཁོ་རང་མ་བིན་རེད་ཤག་དབུ་མའི་ལམ་གྱི་རྒྱབ་ལ་ཨིན་ཊེན་ཤན་དཔེ་མ་སྲིད་སྡུག་ཅག་འདུག་སུ་ལ་རྦད་ཡར་ལ་སྡུག་རུས་ངན་ཚད་སྤྲད་རེད་ད། ད་དབུ་མའི་ལམ་ལ་རྦད་ནམ་ཡང་སྐད་ཆ་བཤད་ཀྱི་མེད་ལབ་ད། རྒྱ་མི་གི་ག་ལ་རེད། ནམ་ཡང་སྐད་ཆ་བཤད་ཀྱི་མེད་ལབ་ད། ཨོ་ཕི་ཤལ་འདིར་ད་ཁོང་ཚོ་ག་ཅི་ག་ལ་བར་ད་ཨོ་ཕི་ཤལ་སི་ཊེ་ཊི་མེན་ཊི་རེད་ད་འདི་རོ་ཡང་། ད་ཕ་ནས་གཞུང་གཅིག་གི་ཨོ་ཕི་ཤལ་སི་ཊེ་ཊི་མེན་ཊི་ནམ་ཡང་སྐད་ཆ་བཤད་ཀྱི་མེད་ལབ་ན་རོ། ད་བཙན་བྱོལ་གཞུང་ནི་ད་ཨུ་ཚུགས་རྒྱག་བསྡད་ཆོ་ཡོད་མ་རེད་ད། ག་རེ་ཨུ་ཚུགས་རྒྱག་ཡ་རེད་ད། མ་རེད། དཔེར་ན་བཤད་ན། རྒྱ་གར་གྱི་ག་ལ་བར་ད། ཨོ་ཕི་ཤལ་སི་ཊེ་ཊི་མེན་ཊི་རོ་ད། ཁ་ལི་སི་ཐན་ལ་སྐད་ཆ་བཤད་ཀྱི་མེད་ལབ་དེ། རོ་ཡང་། ད་འདི་ཨོ་ཕི་ཤལ་སི་ཊེ་ཊི་མེན་ཊི་འདི་ག་འདྲས་རེད་ལབ་ན། པར་ལི་མེན་ཊི་ནས་ཡར་སླེབས་ཀྱི་ཡོད་རེད་ད། I mean, lower house དང་ཨ་པར་ཧའུ་སི་ཚང་མ་གི་ཐག་ཆོད་ནི་ད་རྒྱ་གར་གྱི་སི་ཊེན་ཌི་འདི་ཡིན་ལབ་ཀྱི་ཡོད་རེད། འདི་ནང་བཞིན་རྒྱ་མི་དམར་ཤོག་གི་ཁོང་ཚོའི་ནང་ལོགས་ལ་ཅིག་པར་ཊི། ད་པར་ཊི་གཅིག་ཡིན་ན་འདི་ནང་ལོགས་ལ་ཡང་ཁོང་ཚོ་ལ་སེ་ནེ་ཊར་མང་པོ་འདུག་ཁོང་ཚོ་ནང་ལོགས་ལ་ད་ཅིག་ལོ་ཝར་ཧའུ་སི་དང་ཨ་པར་ཧའུ་སི་ཡོད་རེད་ད། དམར་ཤོག་གི་གཞུང་གི་གཞི་བཟུང་ཁྲིམས་ཀྱི་གཞི་བཟུང་། དེ་ཚོ་ཚང་མ་གི་སི་ཊེ་ཊི་མེན་ཊི་ཁ་གཅིག་ག་ལ་སྐད་ཆ་ག་རེ་བཤད་ལབ་ན། དབུ་མའི་ལམ་ག་ལ་ད་ནམ་ཡང་སྐད་ཆ་བཤད་ཀྱི་མེད་ལབ་རེད་ད། ང་ཚོ་ད་ལྟ་ཨུ་ཚུགས་ག་ཅིག་རྒྱག་དགོས་རེད་ད།